འདུག་སྟེ། ཀེམ་གཉིས་པའི་ལམ་ཁ་སྒང་ལ་ཁྱི་འདི་སྙིང་རྗེ། གཡུག་བཞག་འདུག་ང་དེ་མ་གོམ་པ་རྒྱག་འགྲོ་འདོད་ཡོད། ཨོ་ཊོ་བཏང་མཁན་ཡིན་ན་མོ་ཊ་བཏང་མཁན་སུ་ཡིན་ན་ཁོ་གཡུག་བཞག་ཤི་ད་ཁོ་ལག་པ་ཆག་ཤི་སྟེ། ད་ལྟ་སེམས་ཅན་རེས་ཀིའུ་ཊིམ་སྐད་བཏང་ཡིན་པ། ཁོ་རང་ད་ལྟ་ཡོང་གི་ཡོད་ལགས་སོ། སྐུ་མཁྱེན་གང་མགྱོགས་མགྱོགས་ཕེབས་རོགས་གནང་། སྙིང་རྗེ། སེམས་ཅན་དེ་ག་ཚོད་ན་གི་ཡོད་རེད་ད་ལག་པ། ངས་ཁོ་ཕར་བཞག་ཡིན་པ་ལམ་ཁ་ཟུར་ལ། ཁོ་དྲུད་འགྲོ་དེ་བཞག་སོ་རྒྱག་ག་སླེབས་ཀྱི་འདུག་ཁོ། སྙིང་རྗེ། མོ་ཊ་ཞིག་ལ་རང་ཐོན་ཡོད་ན། ལ། མ་སོ་ཁོ་དྲུད་ནས་འགྲོ་དེ་འདུག་ཨ། ངས་སྐྱ་ནས་བ་ལ་བཞག་ཡིན་པ། ཁོ་སོ་རྒྱག་ག་སླེབས། ཞུས་ནས་བྱོས་ས་ཤག་རྒྱ་གར་རྒྱ་གར་དེ། སྙིང་རྗེ་དཔེ་ས། སེམས་ཅན་ཚོགས་པ་གི་ཅོ་ཅོ་དེ་ཕེབས་སོང་། ད་ལྟ་ཁོ་རང་འདི་ནང་བླུགས་སོང་། ཁྱི་དེ། ཅོ་ཅོ་ཐུགས་རྗེ་གནང་། Thank you so much. བྷེ་ལ་ཀུ་པི་ལ། ཡུ་ནི་ཕོམ་ཞིག་བ་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ཡ་ག་ལ་བ་རེད་ད་དཔེ་དཀོན་པོ་ཞིག་རེད་བ་ཡ། སེམས་ཅན་ཚོ་ལ་ཡ་ཅིག་དོ་སྣང་བྱེད་ལོན་བྱེད་ཅིག་ཡ། ཨ་ནི་དེ་མི་ཚད་ང་རང་ས་གནས་བྷེ་ལ་ཀུ་པི་ལ་ཡ་གོང་ས་མཆོག་ཐོབ་པ་ནས་ཞིག་ང་ཚོས་ད་དེ་རིང་གི་ཁྱི་རེ་སྐུལ་ཞུ་གསུམ་པ་ཡིན། རེ་སྐུལ་བྱེད་མཁན་ཚང་མ་གཅིག་ལ་ཡ་ད་ཁ་ཁ་ཅིག་ཆགས་འདུག་ད་དེ་མི་ངའི་སྔོན་མ་དེ་ཡང་རྐང་པ་པུ་ར་རུས་ཁོག་ཐོན་ཡ་དེ་འདྲ་འགྲོ་གི་ད་དེ་ད་ཕར་ཁྱེར་ནས་འདི་མེད་ཅིག་ན་དེ་ལས་སླ་པོ་ད་དྲག་གི་མ་རེད། དཔེ་བཞག་ན་ཟླ་བ་གཉིས་དེ་འདྲ་འགོར་སྲིད་པ་རེད། རུས་ཁོག་ཞིབ་བཤེར་བཏང་ན་ནི་ལག་པ་དེ་ཨེམ་པུ་ཊེ་ཤན་ལབ་ཀྱི་འདུག་ཕལ་ཆེར་ལག་པ་ཕྱེད་ཀ་བཅད་དགོས་ཀྱི་རེད། ནི་ད་གང་ཐུབ་ཐུབ་ཊ་རའི་བྱས་ནས་ལག་པ་དེ་སྐྱབས་པའི་ཊ་རའི་བྱེད་ཀྱི་རེད། ཨེམ་ཆི་སྐད་བཏང་བྱས་ར་ང་ཚོས་ནི་དེ་ཁྱབ་པ་ཐུབ་ཀྱི་ཡིན། ཡ་ཡ། ཐུགས་རྗེ་གནང་། དངོས་གནས་བྱང་ཆུབ་སེམས་དཔའི་ལས་ཀ་དེ་འདྲ་བྱེད་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཡ་ད་ཁོ་རང་དེ་འདྲ་འགྲོ་ཡ་རེད། ཁོ་ཁྱི་འགྲོ་ཡ་རེད་ཆོས་ཆོས། སྙིང་རྗེ། ཨ་ནི་བེ་ལ་ཀུ་པི་གཡས་གཡོན་ལ་མོ་ཊ་བཏང་མཁན་ཚང་མ་གཟབ་གཟབ་བྱས་ནས་བཏང་རོགས་གནང་ལབ་ཞུ་ཡ་ཡིན། སེམས་ཅན་དེ་ཚོ་འདུག་མཉམ་དུ་ནེམ་ཤར་གྱི་འདུག་ཨོ་ད་དེ་ང་ཚོའི་ཀེམ་གཉིས་པའི་ཁྲིམས་ཞིབ་ཁང་ཡོད། ཀེམ་གཉིས་པ་ཚོ་ང་ཚོའི་གི་ཁྲིམས་ཞིབ་ཁང་གི་ལམ་ཁ་ཉེ་འགྲམ་དུ་བ་ལ་ཡ་ཞོགས་ཀས་རང་ཡིན་ད། མོ་ཊ་ཞུ་ཡིན་སྦག་སྦག་ཞུ་ཡིན་ཧ་གོ་མི་འདུག་ཨེ་འདུག་ཨིན་ཕོམ་བྱས་པ་ནང་བཞིན་དེ་ང་ཚོས་རེས་ཀིའུ་བྱས་འདི་དེ་མོ་རེས་ཀིའུ་ཧའུ་སི་ཁི་ཡོད། དེ་ཞི་ཅིན་པོ་རེད་ཤག་འདི་དཔེ་ཁོ་རང་དཔེ་ཕི་རེཤ། ད་ལག་པ་དཔེ་ཐུག་ལ་རུས་ཁོག་འཕྲོ་བརླག་བཏང་ཡོད་ས་རེད། དེ་མོ་རེད་ཤག་ཨོ་ད་འདི་ང་ཚོ་ཕར་སི་ཨེ་ཌི་ཌི་རེ་སིང་བྱེད་དེ་རྨ་དེ་ཚོ་གཙང་མ་བཟོས་འདུག་བར་ཧྲིག་བཀྲུས་བྱས། ད་ནི་སྨན་བཅོས་ད་དེ་རིང་སྒོར་མོ་བཙུགས་བཙུགས་ནས་ཤིན་ཅི་ལ་ད་ཞུ་དགོས་རེད་ཤག་རྒྱུ་འདུག་ཨ་ནི་སྟབས་བཟང་ནས་དེ་རིང་ང་རང་ཚོ་ཆུ་ཚོད་ཉིན་གུང་རྒྱབ་ཚོད་གསུམ་པ་ལ་ཡ་ཨ་ནི་ཝེཊ་ཨ་པོའིན་མེན་ཞིག་ཡོད། ཝེཊ་ནི་རེད། ཨེམ་ཆི་ལས་དོན་བྱས་ཡིན་པ། སྤྱིར་བཏང་གི་ད་དེ་རིང་ང་ཚོའི་གི་ཉིས་25་གི་རེས་ཀིའུ་བྱས་པ་ད་དེ་དེ་རིང་ཁྱི་གསུམ་པ་ཆགས་བསྡད་ཡོད། དེ་སྔོན་ལ་ཡ་གཅིག་སླེབས་རེད། དེ་རྐང་པ་ལ་ཡ་གཅིག་རྨ་ཆེན་པོ་ཅིག་དང་གཅིག་རྒྱབ་པ་ལ་ཡ་དེ་འདྲ་ལྕགས་གོན་རྒྱུ་ཞིག་སླེབས་རེད། དེ་འདྲ་གི་རེད་ནས་དེའི་རྗེས་ལ་ཁ་སང་ཉེ་ཆར་རང་ཀེམ་དང་པོ་ནས་ག་ལ་བ་ར་དེ་ཟླ་སྒྲོན་གྱི་ཡང་ཁྱི་གཅིག་ཁྱི་སླེབས་རེད། འོ་དེ་ལས་མོ་ཊ་གི་གཞུས་བྱས། ཁ་གི་ཟུར་དུ་གཞུས་བྱས། རྐང་གི་སོ་རིང་པོ་ཕྱུ་པ་ལབ་ར། སོ་གཅིག་པོ་ལ་བཀོག་བཞག་བཞག་ཨ་ནི་འོ་དེ་འདྲའི་རེད་པ། ད་དེ་རིང་འདི་གསུམ་པ་ཆགས་བསྡད་ཡོད། སྤྱིར་བཏང་གི་ད་བརྙན་ཐུང་འདིའི་བརྒྱུད་ནས་མ་མོ་ཊ་བཏང་མཁན་རེད། སྦག་སྦག་བཏང་མཁན་རེད། ཚང་མ་ལ་དམིགས་བསལ་གྱི་འབོད་སྐུལ་ཞུ་གི་ཡོད། ས་གང་གཟབ་གཟབ་བྱེད་རོགས་བྱེད་ཟེར་བ། དངོས་གནས་ཁོ་རང་ཅིག་ད་ག་ལ་ལ་ན་ནས་མ་འགྲིག་སེམས་ཅན་ཐམས་ཅད་ལ་ནི་ཁ་འདོན་བྱེད་པ་ལས་ལག་ལེན་བཏང་ནས། ཆོས་དེ་ལ་ངས་དེ་ཉམས་ལེན་བཏང་ཡ་གལ་ཆེན་པོ་རེད་ཞུ་གི་ཡོད། འོ་དེ་སོ་སོའི་ངོས་ནས་གང་གཟབ་གཟབ་དོ་སྣང་བྱེད་རོགས་གྱིས། ཁ་སང་ཁྱི་ནད་པ་དེ་ལྟ་ག་སླེབས་ཡིན་པ། ང་ཚོ་སྒྲོལ་མ་ཌོག་རེས་ཀིའུ་ཧའུ་སི་ལ་སླེབས་ཡོད་དེ་ཨ་ཅག་ངས། ཁ་སང་ཁྱི་ནད་པ་དེ་ག་རེད། ऑफिस कहाँ है? ये है। कल एक कुत्ता आया है ना, छोटा सा काला वाला। ཏི་ཏི། ཏི་ཏི། ཁ་སང་ང་ཚོ་དེ་འཚོ་བྱེད་སྨན་ཁང་གི་མ་དེ་ག་རང་ལ་ར་ཁྲིམས་ཞིབ་ཁང་གི་མདུན་ལ་ཁྱི་ཅིག་མོ་ཊ་གིས་གཞུས་འདུག་སྦག་སྦག་མོ་ཊ་གཞུས་ནས་ནས་མི་མཐོང་ཡ་མི་འདུག་ཡ། རྐང་པ་བཅག་བཞག་ད་ནི་ང་ཚོ་སྒྲོལ་མ་རེས་ཀིའུ་ལ་ཁ་པར་བཏང་ནས་ང་ཚོ་ལེན་ག་སླེབས་ས། ཁོང་དེ་གི་ད་ལྟ་ཁྱི་དེ་དེ་ཐུག་ལྟ་བྱེད་ག་སླེབས་ར། ཨ་ཅག་གི་ཁྱི་དེ་ཚོ་ལ་ལྟོ་ལྟོ་འགྲོ་བྱེད། ཞལ་འདེབས་ཤིག་རྒྱག་གི་ཡིན་ལ་ས། འདི་དེ་འདི་དེ་ཡོད། འདི་འདྲ་ཡག་པོ་ད་ཁོང་ཚོ་མཉམ་དུ་སྐོར་ར་རྒྱག་བྱས་ཡིན་པ། ཁྱི་དེ་ག་རེ་བྱེད་དུ་ར། ཁྱི་དེ་ག་བ་ཡོད་ལ་ས། ཨིས་སྐོར། དེ་ཁྱི་མང་པོ་ཡོད། མདའ་གོ་མདའ་གོ་མདའ་གོ། ཁ་སང་ང་ཚོ་གཅིག་ད། གཅིག་དེ་གཅིག་ད། གཅིག་དེ། དེ་རིང་ད་treatment room རེད་ཤག་ད་ཁོང་ཚོ་གི། ཁོ་ཨོ་སུ་ད་ད་ད་ངས་དང་པོ་དགོང་དག उसको बोलो 2 बजे मिल आके टावल का मैंने बोला तो था वो पानी में भिगा के बॉडी में करो बोल के ना। उसको ये बोलो तो 2 बजे के बाद आता है उसको। भैया का नंबर है ना गेट पे, उसको। ཆུ་ཚོད་2་པ་ལ་ཁྱི་གི་ཌོག་ཊར་དེ་སླེབས་ཀྱི་འདུག་ཨ་ད་རིང་། ཨ་ནི་འོ་འདི་ད་རིང་ཡང་ད་ཁྱི་དེ་ལག་པ་ཆག་རྒྱུ་དེ་སྟོན་གྱི་ཡིན་ལགས་སོ། ཁ་ལག་ཟ་གི་འདུག་ཁ་ལག་ཡག་ཁྲལ་ཟེར། ཁ་ལག་ཡག་ཡག་པོ་ཟེར། ཞོགས་ཀས་ཀྱི་གང་སྤྲད་ར་ཚང་མ་ཟ་ད་this much ད། ག་ལེ་ག་ལེ་ལ་འདི་དུ་ཤ་ཤེས་ད་ཁོ་རང་ལ་ཟ་འདུག་ད། ར་རེད་རེད་འོ། བློ་ཁོག་ཆག་འདུག་བློ་ཁོག་ཕལ་ཆེར་འདུག་ས་དེ་ཆག་ཡོད་པ་འགྲོ་འགྲོ་ཞིག་འདུག་ཁ་ལག་ཁོ་འདི་དུས་ཆེན་མི་འགྱུར་རོ་ཞིག་འདུག་ར། ཡིན་ནའི་ཁོ་ཟམ་ཟམ་ཞིག་ཁོ་སོ་རྒྱག་གི་འདུག་ཁོ་སོ་རྒྱག་གི་འདུག་ཁ་སང་ང་ཚོ་ཕ་ནས་སྐྱག་ར་སོ་རྒྱག་གི་སོ་རྒྱག་གི་འདུག་ར། ན་གི་ཡོད་ས་ར། ངེད་ཀྱིས་དང་པོ་དགོང་དག་བེན་ཌེཇ་ག་རེད་པ། ག་ལ་ན་བེན་ཌེཇ་མ་ག་ན་ཁོ་འདི་ནི་རྩ་ཕ་རོ་མཐོང་གི་འདུག་རྩ་གཅིག་དེ་ཆད་ཡིན་ན་ཅེས་ས་ཁྲག་གང་མི་འདུག་ཅེས། མ་གཞི་ནས་ཁྲག་ག་ཡ་ལ་ཁབ་རྒྱག་ར། ཨ་ནི་ནི་ངས་བེན་ཌེཇ་ཀ་བོར་བྱེད་བཞག་ཡིན་པ། བེན་ཌེཇ་ཀ་བོར་བྱེད་ར། ཨ་ནི་ཞོགས་ཀས་ཁྲག་ག་ཚ་བཞག་ནི་ད་ལྟ་ངས་འདུག་བཞག་བཞག་ཡོད་པ་ཡིན། རླུང་གི་ཌྲའི་འགྲོ་ཆགས་ན་བསམ་ས། གཞན་པ་འདི་ཁ་ལོ་ར་མ་འགྲིག་ག་ན། ནི་མཐོང་པ་འདི་ལ་ཚང་མ་ལོ་བསྟན་འགྲོའི་སློབ་ཁྲིད་ལེ་ཚན་གཟིགས་མོ་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ཡིན་ལབ་ན། ཨ་ནི་ང་རང་ཚོ་ད་སྤྱིར་བཏང་ནས་ང་ཚོ་བོད་པ་ཡིན་ནའི་རེད། སེམས་ཅན་ཐམས་ཅད་ལ་ནི་སྨོན་ལམ་རྒྱག་བསྡད་དགོས་ར། བོད་པ་ཡིན་ནའི་མི་སུ་འདྲ་ཞིག་ནས་ང་ཚོ་སེམས་ཅན་ཐམས་ཅད་ལ་ནི་སྨོན་ལམ་རྒྱག་བསྡད་དུས་ཙམ་པ་ལ། ཨ་ནི་སེམས་ཅན་ཐམས་ཅད་འདི་ཆེན་པོ་ཞེ་པོ་ཅིག་ལྟ་མ་དགོས་བྱས། ད་སོ་སོ་ངོས་ནས་ད་ང་རང་འདྲ་བོ་ཡིན་ན་ཨ་ནི་ནམ་ཞག་རྒྱུན་དུ་སེམས་ཅན་དང་འདི་ལ་དཔེ་དགའ་བོ་ཡོད་ར། ངེད་ཀྱི་ད་རིང་ད་ལོའི་ལོའི་གི་ང་རང་སྐྱེས་སྐར་གྱི་ཨ་ནི་རྔན་པ་དེ་ཨ་ནི་རྒན་གསོ་ཁང་ལ་ཞལ་ལག་བཏང་ཡས་དང་ཨ་ནི་སེམས་ཅན་དེ་ཚོ་ལ་ཁ་ལག་ཞིག་བཏང་ཐུབ་ན་བསམ་སོང་། འོ་འདི་ང་ཀེམ་དང་པོ་གི་བེ་ལོ་གུ་པི་ཀེམ་དང་པོ་གི་ད་སྒྲོལ་མ་rescue dog rescue team ལ་ཨ་ནི་ད་ལྟ་ངས་འདི་ནས་མར་བརྙན་ཐུང་སྟོན་གྱི་སྟོན་གྱི་བྱེད་ཀྱི་ར། ཨ་ནི་ཁ་སང་ཉི་མ་ཉི་མ་གཅིག་སྔོན་ལ་ཨ་ནི་ཀེམ་གཉིས་པ་གི་Tibet Kitchen ཕྱི་ལོགས་དེ་ལ་ཁྱི་གཅིག་སྦག་སྦག་གི་གཡུག་ཡིན་ན་ཨོ་ཊོ་གཡུག་ཡིན་ན་གཅིག་བརྡབས་ཤག་ར། ང་འོ་འདི་མཐོང་དུས་ཙམ་པ་ལ་ཨ་ནི་སེམས་པ་ནང་ལ་ཚོར་བ་དཔེ་ཤུགས་ཆེན་པོ་སྐྱེས་ར། སེམས་ཅན་ལས་འདི་ད་ན་ནས་ཨ་ནི་སྟོན་ཐུབ་ཀྱི་མ་ར། གཅིག་གཟུགས་དེ་ཚོ་ང་ཚོ་མི་ཡིན་ན་ན་གི་འདུག་ཚ་གི་འདུག་ལབ་ཡ་ཡོད་ར། སེམས་ཅན་ལས་འདི་ཨ་ནི་གཅིག་གཟུགས་རྒྱག་བསྡད་དུས་ཙམ་པ་འདི་འདྲའི་གནས་སྟངས་གཅིག་མཐོང་དུས་ཙམ་པ་ལ་ཨ་ནི་ངེད་ཀྱི་ལམ་སང་YouTuber བུ་ཆུང་ནོར་བུ་ལ་ཀོན་ཊེག་བྱས་ར། ཁོ་རང་ལ་ཨ་ནི་ང་སེམས་ཅན་ཁ་ཅིག་འདི་rescue team གི་ཁ་པར་ཨང་གྲངས་སྤྲད་རོགས་བྱེད་ལབ། ཨ་ནི་ང་ལ་སྤྲད་དུས་ཙམ་པ་ལ་ངས་ལམ་སང་ཁ་པར་བཏང་བ་ནང་བཞིན་གྱི་ཨ་ནི་སྒྲོལ་མ་dog rescue team ལམ་སང་འབྱོར་སོང་། ཨ་ནི་ཁོ་རང་ཚོ་ཨ་ནི་ཁྱི་འདི་ལེན་ག་སླེབས་ར། ཨ་ནི་ད་རིང་ཁྱི་འདི་ང་ག་འདྲས་འདུག་ལྟ་ག་སླེབས་ཡིན། भैया का नंबर है ना गेट पे, उसको रिक्वेस्ट फोन करके डॉक्टर आया है, उसको फिर लेके आओ तो। ಫೀವರ್ ಇದೆ ಅಂತ ಇದ್ರ, ಅದಕ್ಕೆ ಒಂದು 2 ಗಂಟೆ ಡಾಕ್ಟರ್ ಬರ್ತಾರಂತೆ. ಮನೆಗೆ ಹೋಗ್ಬಿಟ್ಟು ಒಂದು ಬಟ್ಟೆ ಗಿಟ್ಟೆ ཁ་ལག་ཟ་གི་འདུག་ཁ་ལག་ཡག་ཁྲལ་ཟེར། ཁ་ལག་ཡག་ཡག་པོ་ཟེར། ཞོགས་ཀས་ཀྱི་གང་སྤྲད་ར་ཚང་མ་ཟ་ད་this much ད། ག་ལེ་ག་ལེ་ལ་འདི་དུ་ཤ་ཤེས་ད་ཁོ་རང་ལ་ཟ་འདུག་ད། ར་རེད་རེད་འོ། བློ་ཁོག་ཆག་འདུག་བློ་ཁོག་ཕལ་ཆེར་འདུག་ས་དེ་ཆག་ཡོད་པ་འགྲོ་འགྲོ་ཞིག་འདུག་ཁ་ལག་ཁོ་འདི་དུས་ཆེན་མི་འགྱུར་རོ་ཞིག་འདུག་ར། ཡིན་ནའི་ཁོ་ཟམ་ཟམ་ཞིག་ཁོ་སོ་རྒྱག་གི་འདུག་ཁོ་སོ་རྒྱག་གི་འདུག་ཁ་སང་ང་ཚོ་ཕ་ནས་སྐྱག་ར་སོ་རྒྱག་གི་སོ་རྒྱག་གི་འདུག་ར། ན་གི་ཡོད་ས་ར། ངེད་ཀྱིས་དང་པོ་དགོང་དག་བེན་ཌེཇ་ག་རེད་པ། ག་ལ་ན་བེན་ཌེཇ་མ་ག་ན་ཁོ་འདི་ནི་རྩ་ཕ་རོ་མཐོང་གི་འདུག་རྩ་གཅིག་དེ་ཆད་ཡིན་ན་ཅེས་ས་ཁྲག་གང་མི་འདུག་ཅེས། མ་གཞི་ནས་ཁྲག་ག་ཡ་ལ་ཁབ་རྒྱག་ར། ཨ་ནི་ནི་ངས་བེན་ཌེཇ་ཀ་བོར་བྱེད་བཞག་ཡིན་པ། བེན་ཌེཇ་ཀ་བོར་བྱེད་ར། ཨ་ནི་ཞོགས་ཀས་ཁྲག་ག་ཚ་བཞག་ནི་ད་ལྟ་ངས་འདུག་བཞག་བཞག་ཡོད་པ་ཡིན། རླུང་གི་ཌྲའི་འགྲོ་ཆགས་ན་བསམ་ས། གཞན་པ་འདི་ཁ་ལོ་ར་མ་འགྲིག་ག་ན། ཨ་ནི་ད་ལྟ་ཁྱི་དེ་ཡོད་ར། ད་གི་ནང་ལོགས་ལ་ཁ་སང་རྩིས་དཔེ་ཡག་པོ་དྲག་ཤག་ར། ཨ་ནི་ད་ལྟ་རྡོ་རྗེ་ལགས་ཁོ་རང་ད་ལྟ་སྒྲོལ་མ་rescue team གི་ལྟ་རྟོག་གནང་མཁན་ཁོ་རང་རེད་ཤག་ར། ཨ་ནི་ཁོ་རང་ཡིན་ན་ ང་ལ་ཅིག་ཁྱི་དེ་ག་ཅིག་བརྙན་ཐུང་དུ་བཏང་བཏང་དེས་ར་འོང་དེ་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ངས་ཁོ་རང་གི་བརྙན་ཐུང་ཡང་དེས་ཅིག་སྟོན་གོ། ཐུགས་རྗེ་གནང་། ཨ་ནི་ཡ་ག་ལ་བ་རེད། ད་དཔེ་དཀོན་པོ་ཟེར་བ་ཡ་སེམས་ཅན་ཚོ་ལ་ཡ་ཅིག་དོ་སྣང་བྱེད་ལོན་བྱེད་ཅིང་ཡ་ཨ་ནི་དེ་དམིགས་བསལ་ང་རང་ས་གནས་བེ་ལ་ཀུ་པེ་ལ་ཡ་གོང་ས་མཆོག་ཐོབ་པ་ཅིག་ལས་སླ་པོ་ད་དྲན་མ་རེད། དཔེ་བྱས་ན་ཟླ་བ་གཉིས་དེ་འདྲ་འགོར་སྲིད་པ་རེད། རུ་ཀོ་ཞིབ་བཤེར་བཏང་ན་ནི་ལག་པ་དེ་ཨེམ་པུ་ཊེ་ཤན་ལབ་ཀྱི་འདུག་ཕལ་ཆེར་ལག་པ་ཕྱེད་ཀ་བཅད་དགོས་ཀྱི་རེད། དེ་ནས་ད་གང་ཐུབ་ཐུབ་ཊྲའི་བྱས་ནས་ལག་པ་དེ་སྐྱབས་པའི་ཊྲའི་བྱེད་ཀྱི་རེད། ཨེམ་ཆི་སྐད་བཏང་བྱས་རང་ཚོས་ཨ་ནི་དེ་ཚོ་ཁྱེར་འགྲོ་ཡ་ཡིན། ཡ་ཡ། ལགས་སོ། ཐུགས་རྗེ་གནང་། ཁོ་ན་དེ་འདྲ་འགྲོ་ཡ་རེད། ཁོ་ཁྱེར་འགྲོ་ཡ་རེད། ཤོད་ཤོད། སྙིང་རྗེ། ཨ་ནི་བེ་ལ་ཀུ་པེ་ཡན་ལ་མོ་ཊ་བཏང་མཁན་ཚང་མ་གཟབ་གཟབ་བྱས་ནས་བཏང་རོགས་གནང་། སེམས་ཅན་དེ་ཚོ་འདུག་མཉམ་དུ་ནེམ་ཤར་གྱི་འདུག་ཨ་ནི་སྤྱིར་བཏང་ནས་ང་ཚོ་ཨ་ནི་མི་གཅིག་ཡིན་པའི་ཆ་ནས་ཨ་ནི་གཅིག་སེམས་པ་བཟང་པོ་བྱེད་ཡས་དང་ཨ་ནི་སེམས་ཅན་ལ་ཕན་ཐོགས་ཡས་ལས་ཀ་བྱེད་ཡས་དེ་ང་རང་ངོས་ནས་གཅིག་གལ་ཆེན་པོ་དཔེ་མཐོང་གི་འདུག་ལ། ཨ་ནི་ང་ཚོ་གཅིག་སེམས་པ་བཟང་པོ་ལ་ལན་གཅིག་མི་གཅིག་ཆེན་པོ་ཆེན་པོ་བྱེད་དགོས་ཡས་གལ་ཡོད་མ་རེད། སོ་སོའི་གི་འཇོན་ཚོད་བྱོས་ར་འོང་དེ། ཨ་ནི་ང་རང་འགྲོ་ཡིན་ན་ད་ད་རེས་ཁ་སང་ཁྱི་དེ་ཨེག་སི་ཌེན་ཊི་བྱས་པ་མཐོང་དུས་ལམ་སང་ཁ་པར་བཏང་ནས་ཁོང་ཚོ་ལ་འབྲེལ་བ་བྱས་ནས། ཁྱི་དེ་ལེན་ག་ཡོང་རོགས་བྱེད་ལབ་ར། འདི་སྐབས་སུ་ཁྱི་དེ་གི་གཟུགས་དང་དེ་ཚོ་ངས་མཐོང་ར་སེམས་པ་བཟོད་མ་སོང་། འོ་འདི་གི་ཁྱི་དེ་བཞག་ནས་ཁྱི་འགྲོ་ཚར་འདུག་ཨ་ནི་ལམ་སང་ད་ལྟ་སེམས་ཅན་ཚོགས་པ་གི་ད་ལྟ་རྡོ་རྗེ་ལགས་ཁོ་རང་གི་བརྙན་ཐུང་བཏང་གི་བཏང་གི་བྱས་སོང་། འོ་འདི་གི་ངའི་བརྙན་ཐུང་འདི་དེ་ནང་བླུག་དགོས། ཨ་ནི་ཚང་མ་ལ་མ་འོངས་པ་ཨ་ནི་ཁྱེད་རང་ཚོ་བེ་ལ་ཀུ་པེ་ལ་ཕེབས་པ་ཡིན་ན་ཨ་ནི་དེ་ལ་དུས་ཚོད་རག་ན་དེ་ལ་ཕེབས་རོགས་བྱེད་ལབ་ནས་ཞུ་ཡ་ཡིན། ངེད་ཀྱིས་ད་ད་ལྟ་བར་དུ་ང་རང་གི་མི་ཚེ་ནང་ལོགས་ལ། ང་རང་ད་དགེ་རྒན་བྱེད་དགོས་ར། ང་རང་གི་མི་ཚེ་ནང་ལོགས་ལ་ཨ་ནི་ལས་ཀ་དེ་འདྲས་ཅིག་བྱེད་དགོས་བསམ་བློ་ནང་ཡོད་པ་ཞིག་སོང་གི་ཨ་ནི་ད་རིང་ཉི་མ་འདི་ལ་ལས་ཀ་དེ་བྱེད་ཐུབ་སོང་ལབ་ནས་ཞུ་ཡ་ཡིན། ང་རང་ཡིན་ན་ཡང་མ་འོངས་པ་དུས་ཚོད་བྱུང་ན་ཨ་ནི་ཡང་སེ་ཡང་སེ་དེ་ལ་ཡོང་གི་ཡིན། ཅིག་ད་རིང་ཁྱི་དེ་ཚོ་ལ་ཞལ་ལག་བཏང་ཡ་གི་ཨ་ནི་དངུལ་ཁྲ་ལ་ཕྲན་བུ་ཅིག་སྤྲད་གོ་སྐབས་བྱུང་སོང་། དེ་ལ་དཔེ་དགའ་བོ་བྱུང་སོང་། ད་ང་རང་གཟི་བརྗིད་ཡིན་བསམ་ཡས་བྱུང་ར། སོ་ད་ཁྱི་དེ་ལ་ཁྱི་100་ལྷག་འདུག་ར། ཁོ་ཚོ་ལ་ནི་ཁ་ལག་ཅིག་བཏང་ཐུབ་སོང་ར། འོན་ཏེ་ནི་ང་རང་ད་རིང་དཔེ་སྐྱིད་པོ་འདུག་ད་སེམས་པ་ཡིན་ནའི་སྐྱིད་པོ་འདུག་ང་རང་གི་ད་ད་ལོ་ལོ་ལ་གོང་ས་མཆོག་དགུང་ལོ་90་ཕེབས་ཀྱི་ཡོད་དུས་ཙམ་པ་ལ་སོ་ཡིན་ནའི་ཨ་ནི་དཀར་ཟས་ལ་འབད་བརྩོན་གནང་རོགས་གནང་། ཚང་མ་ལོ་ད་དང་པོ་དེ་ཨིན་དྲི་ལབ་དུས་ཙམ་པ་ལ་ཡོད་ཅིག་དཔེ་འདི་རེད་ཤག་ག་ལ་ཡོད་སེམས་པ་ནང་ལ་ཚོར་སྣང་ཤུགས་ཆེན་པོ་དཔེ་འདུག་ག་ལ་ན། ནམ་རྒྱུན་ཡིན་ན་ད་ང་ཚོ་སེམས་ཅན་ཐམས་ཅད་ལ་སྨོན་ལམ་རྒྱག་བསྡད་ཡོད་ར། ཡིན་ནའི་ང་ཚོ་ད་ཟ་གི་ཡོད་ར། ད་ཤ་སེམས་ཅན་ཤ་ཟ་གི་ཡོད་རེད། ང་རང་ཡིན་ནའི་ད་ང་ཅི་ཀིན་མ་ཤི་ཟ་ཡི་མེད་ར་ཡ། ནི་ད་ད་རིང་གི་བརྙན་ཐུང་འདི་ནས་བྱས་ནས་ཨ་ནི་ང་ལོ་གཅིག་རིང་ག་ལ་ང་ཤ་ཟ་ཡི་མེད། དེ་ནས་མུ་མཐུད་ནས་ཨ་ནི་ད་འདོད་ཨ་ནི་སྒོམ་ཐུབ་ན་ཨ་ནི་ང་ཤ་འདུག་བྱས་ནས་མཚམས་བཞག་ཡ་ཡིན། ལགས་སོ། གཟིགས་མོ་གཟིགས་མཁན་ཚང་མ་མུ་མཐུད་ནས་གཟིགས་རོགས་གནང་། ངའི་ཅིག་བརྙན་ཐུང་འདི་ག་རེ་ཡིན་ཟེར་ན་ཨ་ནི་ཅིག་སློབ་ཁྲིད་ལེ་ཚན་ཅིག་རེད་ར། ཡིན་ནའི་ངའི་བརྙན་ཐུང་གཟིགས་མཁན་ནང་ལོགས་ལ་མི་མང་ཆེ་གིས་ཨ་ནི་སྐུ་མཁྱེན་མཚམས་མཚམས་ཡང་རྒན་ལགས་ཀྱིས་ནམ་ཞག་རྒྱུན་དུ་ཉིན་རེའི་བྱེད་སྒོ་ཡོད་འདྲའི་བླུག་རོགས་བྱེད་ལབ་འདུག་ཨ་ནི་འོང་འདི་གི་ངས་འདུག་སེ་བླུག་བཞག་གི་ཡོད། ཨ་ནི་སློབ་ཁྲིད་ལེ་ཚན་འདི་མུ་མཐུད་ནས་འགྲོ་གི་རེད། ཚང་མ་ལ་རྒྱབ་སྐྱོར་གནང་རོགས་གནང་། Dental Tutorial YouTube Channel ལ་ཨ་ནི་དགའ་རྟགས་སྐྱོན་རོགས་གནང་། གུས་གུས་གནང་རོགས་གནང་། ཨ་ནི་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གྱིས། ཚང་མ་ལོ་ཤེར་ཡིན་གཅིག་མིན་གཅིག་གནང་རོགས་གནང་ལབ་ནས་ཞུ་ཡིན། ཐུགས་རྗེ་ཆེ་གནང་། ཚང་མ་ལོ་ང་ལ་འཚོ་བཞུགས་པ་མི་5000་ལྷག་ཅིག་ཡོད། ཁྱེད་རྣམ་པ་ད་དུང་མུ་མཐུད་ནས་ང་ལ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ཞུ་ཡིན། ངའི་བརྙན་ཐུང་འདི་གང་མང་མང་བཏང་རོགས་གནང་གཞན་པ་ལ། ལགས་སོ། ཐུགས་རྗེ་ཆེ། འོ་དོ། དེ་ཡང་ཁོ་རྐང་པ་གཅིག་མ་དེ། འདི་གཉིས་ལ་རྨ་ཡོད་ཆེན་པོ་བར་ད། ཁ་འདི་དཔེ་ཡག་པོ་དྲན་མ་རེད། ག་རེ་ནི་ཁྱི་ལས་གྱུར་ས། ཨ་ལས་སྙིང་རྗེ། མ་རེད། ཁ་སང་ང་ཚོ་འདི་ཁོ་རྐང་པ་འདི་རོ་པུ་ར་འདི་འདུག་ར་ཡ། འདི་བ་ད་ཆ་ཚང་ཡོད་ད། རྐང་པ་ན་འདི་རེ་ཡོད་ར། ནི་འདི་བ་བེད་སྤྱོད་མི་རྒྱུ་ཆ་ནི་པུ་ར་འདི་ཆ་ཤ། སྐམ་པོ་སྐམ་རྒྱུ་ཆ་བེད་སྤྱོད་གོ་ར་མི་འདུག་ར། ཨ་ནི་ཁ་སང་ད་དང་པོ་ཉི་མ་གསུམ་ཙམ་བྱས་ང་ཚོ་འདི་གཏུབ་བཞག་ཡིན་པ། གཏུབ་ན་ཨ་ཏིས་ཁོ་ཏིས་ལྷོད་ལྷོད་འགྲོ་ད། གཞན་པ་འདི་བ་འདི་བེད་སྤྱོད་མེད་ར། ལིང་ལིང་ལིང་ཟིན། རེད་ཤག་རེད་ཤག་ཨ་ནི་རྨ་ཡོད་ཆུང་ཆུང་ཆགས་ཏེ་དེ་ཚོ་ཚང་མ་དྲག་ད། འདི་གང་ས་གཏུབ་བཞག་ཟེར་རེད། པུ་ར་ཡོད་ད། བེལ་གར་རྒྱུ་འགྲོ་ཅིག་རེད་ཤག་ར། ཨ་ནི་རྨ་དཔེ་ཡག་པོ་དྲག་ད། འདི་སའིཌ་གཅིག་མ་ཞིག་ལྷག་དེ་མ་རེད། ཁ་ལག་ཡོད་ཡག་པོ་ཚོ་ཨེ་ཏིས་ཡོད་ར། ཁོ་ཚོ་སེག་ཤན་ལོགས་ཀ་ལོགས་ཀ་ད་ད། ཁོ་ཚོ་གསུམ་མཉམ་དུ་ད། པེ་ཤན་རེད་ད་ད། འདི་མི་རེད་ཁོ་ཚོ་རེད་ད། ཀ་བ་རེད་འདི། ངེད་ཀྱི་ད་ཞེས་གཞན་པ་ང་མཉམ་དུ་སླེབས་འདི་གི་ད། ཨ་ནི་ཆ་སེམས་པོ་རེད་ཆ་གི་འདུག་ཨ་ནི་དགའ་ནི་དགའ་ནི། སོ་རྒྱག་མ་ར། སོ་རྒྱག་མ། ཤ་པ་ཤ། རང་ཤ་ཤ་མ་ཤ། ཤ་རང་ཤ། ཨ་ཁོ་འདི་འདི་མ་དགའ་ན་ར་ཡང་རྒྱུ་བྲིས་ད། ལྟེམ་ལྟ་བྲིས་ད། གཟབ་ར་རྒྱག་གི་ཡོད་ར། ད་རེས་ཨམ་ཆི་ལས་ཚང་མ་སྟོན་བཞིན་ཡོད། མང་ཆེ་ང་ཚོ་དེ་པུ་ར་སི་ཀིན་གི་པོ་རོབ་ལེམ་རེད། རེད་དོ་ཨ་ལགས། ད་དེ། ཨམ་ཆི་ད་ད། ཁྱི་དེ་ད་ས་ད་གིན་དྲན་ནས་འགྲོ།